ང་གཉིས་སྒྲུང་མིང་ག་རེ་ཤག་བུ་མོ་ལྷ་མོ་དང་ཞི་མི་ཨ་མོ། འདི་བུ་མོ་ལྷ་མོ་བྱས། འདི་ག་རེ། ཞི་མི་ཨ་མོ། ཞི་མི་ལ་ཡ་སྤུ་སོབ་སོབ་འདུག་ཨོ་ཞི་མི་སྤུ་སོབ་སོབ་འདུག་ཨ། སུས་ག་རེ། སུལ་ཏི་གིས་བརྩམས། རྩོམ་པ་པོ་སུ་རེད་ཤག་སུལ་ཏི། ག་བ་ནས་དེབ་དེ་ག་བ་ནས་བཏོན་འདུག་ཤེས་རིག་ལས་ཁུངས་ནས་པར་སྐྲུན་ཞུས་པ། ཨོ་ད་ཤེས་རིག་ལས་ཁུངས་ཀྱི་རེད་འདུག་ད། བུ་མོ་ལྷ་མོ་དང་ཞི་མི་ཨ་མོ། སྒྲུང་གི་མིང་། ལྷ་མོ་ཟེར་བའི་བུ་མོ་གཅིག་ལ་ཞི་མི་ཨ་མོ་ཟེར་བ་ཞིག་ཡོད། ཁོ་གཉིས་ཧ་ཅང་གི་གྲོགས་མོ་འཆམ་པོ་ཞིག་རེད། བུ་མོ་ལྷ་མོ་དང་ཞི་མི་ཨ་མོ་གཉིས་ག་རེ་ཤག་འཆམ་པོ། གྲོགས་མོ་འཆམ་པོ་རེད་དོ། ཁོ་གཉིས་གཉིས་ཀ་ཡ་བུ་མོ་རེད། ཉིན་ཞིག་ལྷ་མོས་ཅོག་ཙེའི་སྒང་ལ་རི་མོ་འབྲི་བཞིན་ཡོད། ཉི་མ་གཅིག་ལྷ་མོ་ཅོག་ཙེ་སྒང་ལ་དེ་ནས་རི་མོ་འབྲི་བཞིན་བྲིས་ཏེ་འདུག་ཨ། ཨ་མོས། ཁྱེད་རང་ག་རེ་བྱེད་བཞིན་ཡོད། ད་ཞི་མི་ཨ་མོ་ཏིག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 ་སླེབས་འདུག་ཁྱེད་རང་ག་རེ་བྱེད་བཞིན་ཡོད་ལབ་ད། ཅེས་སྐད་ཆ་དྲིས། སྐད་ཆ་དྲིས་རེད་ལ། ལྷ་མོས། ངས་ཁྱེད་རང་ལ་ཁང་པ་འབྲི་བཞིན་ཡོད། ཨ་ནི་ཞི་མི་ག་རེ་ཨ་ཅག་གིས་ག་ལབ་སོང་། ལྷ་མོ་གིས། ཞི་མི་ཁྱེད་རང་ལ་ཁང་པ་སྙིང་རྗེ་པོ་ཅིག་བྲིས་ཏེ་ཡོད་ད་ལབ་ར། ལྟོས་དང་། དེ་ཁང་པ་སྙིང་རྗེ་པོ་འདུག་ལྟོས་དང་ལབ་ར། དེའི་ཐོག་ཁ་དང་དེའི་དུ་ཁུང་དེ་སྒོ་རེད་ད་ལབ། དེ་ཁང་པའི་ཐོག་ཁ། དེ་ཁང་པའི་སྒོ། དེ་ཁང་པའི་དུ་ཁུང་། ཁང་པ་ནང་ལ་འདུག་གི་དུ་བ་ཡར་འགྲོ་ས་ང་ཚོ་ཐབ་མེ་བཏང་དུས་དུ་བ་ཐོན་གི་རེད་བ། དུ་ཁུང་ཡར་འགྲོ་ས་རེད་ད་ལབ་ད། ཨ་ནི་ཞི་མི་ཨ་མོས་དེ་བཞིན་ལྟ་དེ་དགའ་ཏོག་ཅིག་ལྟ་གི་ད། ངས་དེ་ག་རེ་བྱེད་དགོས་རེད་ར། ཨ་ནི་ཞི་མི་ཨ་མོ་ལ་དྲི་བ་ཅིག་སླེབས། ད་ང་ཁང་པ་དེ་ང་ག་རེ་བྱེད་དགོས་ན་བསམ་ན་ང་དེ་ག་རེ་བྱེད་དགོས་རེད་ལབ་ད། རང་གིས་ཐབ་བཟོས་ནས་ཐུག་པ་ཏོག་ཙམ་བསྐོལ་དགོས་རེད་ལབ་ད། ཁྱེད་རང་དེའི་ནང་ལ་ཐབ་ཅིག་བཟོས་ནས་ཐུག་པ་ཞིམ་པོ་ཅིག་བསྐོལ་གནང་ད་ལབ། ཨོ་མ་འདི་དེབ་འདི་ང་མ་བྱེད་ཨ། ང་ཚོ་དཔེ་ཆ་དང་ཨ་ནི་དེབ་དང་འདི་ཚོ་སྒང་ལ་ང་ཚོ་གི་སྒོ་བཞག་ཨ་ནི་རྐང་པ་བཞག་ཡོད་རེད་པས། དཔེ་ཆ་བྱས་ཨ་ནི་ང་ཚོ་གི་ཡི་གེ་དང་དེ་ཚོ་སྒང་ལ་བཞག་ན་ཨ་ནི་ང་ཚོ་ཡི་གེ་ཡག་པོ་ཞིག་མ་སླེབས་འདུག་ཨ། འོ་འདི་བཞག་མ་བཞག་ཨ། འོ་ཡ། ཁྱེད་རང་གིས་ཐབ་འདི་སྒང་ལ་ཡ་ཨ་ནི་ཐུག་པ་ཞིམ་པོ་ཅིག་བསྐོལ་ན་ཨ་ལ། ཐུག་པ་ཞིམ་པོ། ཁྱེད་རང་ཐུག་པ་དགའ་བོ་ཡོད། མེད་ང་། དགའ་བོ་མེད་པས། འོ་ད། ཐུག་པ་དགའ་པོ་མེད། ང་ཡ་ལྕུག་མ་ལ་དགའ་པོ་མེད། ལྕུག་མ་ལ། ཨ་ལས་ཐུག་པ་སྔོན་མ་ལ་དགའ་བོ་ཡོད། འོ་དེ་དེ་ནས་ལྷ་མོས་དུ་ཁུང་ནས་དུ་བ་ཐོན་བཞིན་པ་ཞིག་བྲིས། ལྷ་མོ་གིས་འདི་བྱས་ནས་རི་མོ་ཅིག་བྲིས། དེ་ནས་དུ་ཁུང་ནས་དུ་བ་ཡར་ཐོན་བསྡད་རྒྱུ་ཅིག་བྲིས་འདུག་ཡིན་ན་ཡང་སྒེའུ་ཁུང་ག་པར་ཡོད། རེད། ཞི་མི་རྟག་པར་སྒེའུ་ཁུང་ནས་མཆོང་གི་རེད་ད། ལྷ་མོས་དེ་ཚོ་སྒེའུ་ཁུང་རེད། གཅིག་གཉིས་གསུམ་བཞི་ཞེས་ལབ་ནས་སྒེའུ་ཁུང་བཞི་བྲིས། ཡིན་ན་ཡང་ང་འཆམ་འཆམ་ག་པར་འགྲོ་དགོས་རེད། ཞི་མི་ཨ་མས་ག་ལ་རེད། འཆམ་འཆམ་འགྲོ་གི་ཡོད། ང་ཚོ་དུས་ཚོད་སྟོང་པ་ལ་སུ་ལ་ནི་ཡིན་ཡིན་དུ་ཡང་མ་སོ་སོ་རྐང་ཐང་ལ་འགྲོ་གི་ཡོད་བ། འོ་དུ་འཆམ་འཆམ་འགྲོ་བ་ལ་ཟེར་གི་རེད། འདིར་ཡོད་ཅེས་ལབ་ནས་ལྷ་མོས་ཁང་པའི་མཐའ་འཁོར་ལ་ར་བ་བྲིས་ཏེ། ཁང་པའི་མཐའ་འཁོར་ཚང་མ་ལ་ར་བ་སྙིང་རྗེ་པོ་ཅིག་བྲིས་ཟེར། དེ་རེད་ད་ལ་ར་བ་བྲིས་རེད། དེ་ལྡུམ་ར་རེད་ད་ལ། དེ་མེ་ཏོག་གི་ག་རེ་རེད་ཤག་ལྡུམ་ར། ཨོ་མེ་ཏོག་གི་ལྡུམ་ར་རེད་ད་ལ། སྐྱིད་སྒྲུང་ཅིག་འདི་ཤོག་སྐྱིད་སྒྲུང་། ཨ་མ་པམ་པ། ཡ་ཨ་མ་པམ་པ་ལ་དེ། ཨ་མོས་ག་རེ་བྱ། འདི་ལ་བལྟས་ནས་དྲི་མ་སྣོམ། ཨ་མོས་དེ་ལ་བལྟས་ནས་དྲི་མ་ཞིག་སྣོམ། དྲི་མ་ཞིག་སྣོམ། འདི་ག་རེ་ཡི་ལྡུམ་ར་རེད། དེའི་ནང་ལ་གང་ཡང་མི་འདུག་ཟེར། འདུག་ཅེས་དྲི་མ་ཞིག་སྣོམ་ནས་གང་ཡང་མི་འདུག་ལབ་ད། ཨ་ནི་དེ། ཨ་ཅག་ལྷ་མོ་ཡིས་ག་རེ་བྱ། ལྷ་མོས་སྒུག་དང་། དེ་མེ་ཏོག་དང་དེ་ཀུ་ཤུའི་སྡོང་པོ། དེའི་སྒང་ལ་ཀུ་ཤུ་སྐྱེ་བཞིན་ཡོད། ད་ད་ཨ་མོ་དེ་ད་དང་དེ་ག་རེ། མེ་ཏོག་གི་ལྡུམ་ར་རེད་ད། དེ་ཀུ་ཤུ་ཡི་ལྡུམ་ར་རེད་ད། དེའི་སྒང་ལ་ཀུ་ཤུ་སྐྱེ་གི་རེད་ད། དྲི་མ་སྣོམ་ད་ལ་ད། དེ་ནི་སྔོ་ཚལ་ཡི་ལྡུམ་ར་རེད། དེ་ང་ཚོ་ཚལ་བཏབ་ས། བཏབ་ས། འདི་ལ་ཕུག་དང་འདི་ལོ་ཀོ་པད་ཚལ་ཡི་ལྡུམ་ར་རེད་ད། ལ་ཕུག་བྱས་ལོ་ཀོ་པད་ཚལ། ཅེས་ལབ། ལ་ཕུག་ལ་ཕུག་རེད་ད། ཨ་མོས། ལོ་ཀོ་པད་ཚལ་ཨེ། ཞེས་ལབ་ནས་རྣམ་འགྱུར་ཅིག་བསྟན། ཨེ་འདྲ་རེད་ད། ལོ་ཀོ་པད་ཚལ་ཨེ། ལབ་ནས་རྣམ་འགྱུར་ཞིག་སྟོན་ད། ཡིན་ན་ཡང་ངས་ཉ་ག་ནས་འཛིན་དགོས་རེད། ཨོ་ད་ང་ལ་ཤིང་འབྲས་རག་སོང་། ཚལ་རིགས་རག་སོང་། ཡིན་ན་ཡང་ང་ཉ་འཛིན་ས་གི་རྫིང་བུ་མི་འདུག་བ་བསམ་འདུག་བ། འདི་ཡོད་ཅེས་ལབ་ནས་ལྷ་མོས་རྫིང་བུ་ཞིག་དང་དེའི་ནང་ལ་ཉ་གསུམ་ཡོད་པ་ཞིག་བྲིས། དེ་རྫིང་བུ་ཞིག་བྲིས་ཟེར། རྫིང་བུ་ཅིག་བྲིས། དེ་ནང་ཉ་གསུམ་འདུག་བ། ཨོ་དེ་དཔེ་ཡག་པོ་འདུག་ཡིན་ན་ཡང་དེ་ལ་བྱ་བྱིའུ་ཡོད་རེད་དམ། ད་ཡང་མོ་རང་འདོད་རྔམ་ཆེ་འགྲོ་སོང་ཨ། ད་དེ་ད་དཔེ་ཡག་པོ་འདུག་ད་ཡང་བྱ་བྱིའུ་ཡོད་རེད་དམ་ལབ་ས། ང་བྱ་བྱིའུ་ལ་དགའ་པོ་ཡོད་ཅེས་ལབ། ཨ་མོ་ག་རེ་ལ་དགའ་པོ་འདུག་བྱ་བྱིའུ་ལ། ཨོ་བྱ་དང་བྱིའུ་ལ་ཡོད། བྱིའུ་སྐད་ག་རེ་སྐད། ཀུ་ཀུ་ཀུ་ཀུ། ཨོ་དེ་འདྲ་རེ་སྐད་ར། ཡོད་ད་ཡོད། དེ་བྱ་མོ་དང་། དེ་བྱ་མོ། བྱ་མོ་ལ་སྤུ་ག་ཚོད་འདུག་དེ་བྱ་ཕོ། དེ་བྱ་ཕོ་རེད་ད། དེ་ངང་པ། ངང་པ་ག་པར་ནང་འགྲོ་དེ་ཤ། ཨོ་དེ་ཚོ་བྱ་ཕྲུག་གསུམ་ཡིན་ད། དེ་བྱ་ཕྲུག་གསུམ་ཡིན་ད། གསུམ་འདུག་པས། ཡིན་ད། ཨ་མོས་མཆུ་ཏོ་ལ་ལྕེ་ཐག་བརྒྱབ་ནས་ངག་འཇམ་པོའི་ངང་། ཨ་ལས། བྱས་ན་ཁང་པའི་ནང་ཙི་ཙི་ཡོད་རེད་དམ་ཞེས་དྲིས། ད་མོ་རང་མར་འཕྲེད་ཉལ་རྒྱག་འདུག་བ། ད་མོ་རང་ལ་ག་རེ་དགོས་ལ། ཙི་ཙི། ཨོ་ཞི་མི་ཁ་ལག་དགའ་ཤོས་ཅིག་ག་རེ། ཙི་ཙི། ཙི་ཙི། ཡོད་མ་རེད། འདི་ནང་ཙི་ཙི་གཅིག་ཀྱང་ཡོད་མ་རེད་ལབ་འདུག་བ། བྱས་ན་ངའི་ཁང་པ་སུས་སྲུང་གི་རེད་དམ། ཨ། ཙི་ཙི་ཡོད་མ་རེད་པས། བྱས་ན་ངའི་ཁང་པ་འདི་སུས་སྲུང་གི་རེད། དེ་ལ་མི་གཞན་པ་རྐུ་མ་འགྲོ་དང་ཡང་མིན་ན་གནོད་འཚེ་བྱེད་མཁན་ཡོང་ན་ཨ་ནི་ངའི་ཁང་པ་ལྟ་རྟོག་བྱེད་མཁན་སུས་བྱེད་ཀྱི་རེད་ལབ་རེད་པ། འདིར་ཡོད་ཅེས་ལབ་ནས་བྲིས། ལྷ་མོ་གིས་ཁྱི་གི་ཚང་དེ་ལ་བྲིས་དང་། ཁང་པ་ཆུང་ཆུང་ཅིག་ཁྱི་བསྡད་ས་ཅིག་བྲིས། ཁྱི་ཁ་ལག་བསྡད་འདུག་ཨ། སྡེར་མ་ཅིག་བྲིས་དང་། ཁྱི་དེ་ཁྱེད་རང་གི་ཁང་པ་སྲུང་གི་རེད་ད་ལབ། ཁྱི་དེ་ཁྱེད་རང་ཁང་པ་ཡག་པོ་བྱས་ནས་སྲུང་གི་རེད་ད་ལབ། ཨ་མོས་གཞུ་གུ་གཡུག་ཙམ་བྱས་པས་མོའི་སྤུ་ཆ་ཚང་ཀེ་རེ་ལངས། གཞུ་གུ་ཅིག་གཡུག་དུས་སྤུ་ཚང་མ་ཁ་ཆེ་སོང་། སྤུ་ཚང་མ་ཡར་ལངས་རེད་ལབ། ང་ཁྱེད་རང་གི་ཁང་པ་ལ་དགའ་མ་སོང་། ང་འདི་ན་སྡོད་ཀྱི་མིན་ཞེས་ལབ་སྟེ་རླུང་ལངས་ནས་ཕྱིན། མོ་རང་གི་ཁང་པ་སྙིང་རྗེ་མོ་བྲིས་སོང་ཨ། ཨ་མོ་ལྷ་མོ་གིས། ཡིན་ནའི་མོ་དགའ་སེ། དགའ་མ་སོང་ཨ། རླུང་ལངས་ནས་ཕྱིན་སོང་ཨ། ག་ཅི་ནས་ཕྱིན་ན་རོ། ཁྱེད་ཀྱི་བསམ་པར་ལྷ་མོས་ཨ་མོ་མཉམ་དུ་ཡང་བསྐྱར་གྲོགས་མོ་གང་འདྲ་བྱས་ནས་འགྲིག་གི་རེད།